སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ལ་ཕྱག་འཚལ་ལོ། ཡ་ད་དེ་ནས་མཆོད་པར་བརྗོད་པ་སྔོན་དུ་སོང་ནས། ད་དེ་ནས་ང་དང་ད་ངའི་འཕྲོ་མཐུད་པོ་ད་དེ་རིང་ཁྱེར་ཏེ་ན་ང་དང་། ད་སྤྱིར་གཟུང་འཛིན་གཉིས་སུ་མ་གྲུབ་པ། ད་དེ་ལ་དེ་ནི་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ལ་དེ་ནི་གཅིག་གིས་སྟོང་པ་ཉིད་ཀྱི་དོན་ཅིག་རྩ་བའི་ཞིག་བཤད་དགོས་ཤེས་སུ་ཀྱག་སོང་པ་སང་དག་ས་ང་དང་ལས་དང་པོ་པ་ཀ་བོ་དམིགས་བསལ་ལས་ད་ཕྲུ་གུ་ཀུན་ཡང་དེ་ཙམ་ཧ་གོ་བ་མེད་འགྲོ། སོང་པ་སང་ད་ལན་རྩ་བའི་ཐོག་ཏུ་ཁོ་རང་ཕར་བོར་བཏང་ཅི་ཟེར་ནོག་ང་དང་ཡང་སྟིང་མ། ཀ་བོ་ང་དང་དེ་ནི་གཅིག་གི་འགྲེལ་པའི་ཐོག་ཏུ་དེ་ནི་གཅིག་གི་འགྲེལ་བཤད་བཏང་ཟ་ནི་ད་དེ་ཟ་ནི་ང་དང་རྩ་བའི་རྒྱས་བཤད་ཞུ་ཅི་ཞུ་ན་མ་ནི་དག་ས་དེ། ད་སྟོང་པ་ཉིད་ཀྱི་དོན་པོ་ཁྱེར་ཏེ་ན་ང་དང་ཡང་ཕྲུ་གུ་ནི་ཅི་རིགས་ཟེར་དེ་ནི་བསམ་ཅི་ཞིག་རེད་བ། དེ་ནི་ཡང་ཧ་མི་གོ་ཅི་ཟེར་དེ་བོ་ཡོད་དེ་ནོག་སོང་པ་སང་ང་དང་དེ་ཞུ་ཅེས་མན་དེ་རིང་། དེ་ནས་དེ་བོ་བོར་ཏེ་ནང་དེའི་སྟིང་མ་བོ་ང་དང་ཁྱེར་ཏེ་ན། བདེ་བར་སྣང་བའི་ཡུལ་ལ། དེ་ནི་གཅིག་གི་གཟུང་འཛིན་དུ་མ་གྲུབ་པ་ཟེར་ཅིག་ནང་ད། ད་དེ་ནང་ཡང་ད་ཅིག་སྟོང་པ་ཉིད་ཀྱི་དོན་རྩ་བའི་ཞིག་ཡོད་ད་ཡོད་དང་ཡིན་ན་ད་ཅིག་གི་དེའུ་ཞུས་དང་རེད་བ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཅིག་ནང་། ད་སྤྱིར་ང་དང་དེ་ནི་གཅིག་གི་ཆོས་པོ་ཁྱེར་ཏེ་ནང་དེ་ནི་གཅིག་གི་ཆོས་ཀྱི་རང་བཞིན་གནས་ལུགས་པོ་ཁྱེར་ཏེ་ནང་ད་གཅིག་གི་སྟོང་པ་ཉིད་དེ་རང་བཞིན་ཡིན་ནོག་ཟེར་ཏེ་ང་དང་མོལ་ལིན་ཅིག་ན་ཡོད་དེ་ནོག་ང་དང་ཚང་མས་ཐོས་ཏེའང་ཡོད་འགྲོ་པ། མ་ནི་ཅིག་ག་ཟུག་ཞིག་གི་ནི་སྟོང་པ་ཞིག་མ་ནི་མེད་མཁན་ཅིག་མི་འདྲེ་གི་བསམ་ཅེས་ཟེར་ནོག་པ། སོང་པ་སང་ང་དང་དེའི་དག་ས་དེའུ་སྤེ་ར་བཏང་དགོས་ཤེས་སང་མེད་དེ་ནོག་ལས་དང་པོ་པ་ལ། སོང་པ་སང་ང་དང་ད་དོན་དམ་པའི་ང་དང་བདེན་པ་ཟེར་ན་ད་སྟོང་པ་ཉིད་ཀྱི་དོན་པོ་ཁྱེར་ཏེ་ན་གོ་མ་དོན་པོ་དངོས་སུ་རྟོགས་མ་ཐུབ་པ་སང་སྔ་ལ་ང་དང་སྔ་ལ་ཁྱེར་ཏེ་ང་དང་དཔེའི་སྒོ་ནས་ང་དང་ཧ་གོ་དགོས་ཤེས་པོ་ཁག་ཅན་ཞུ་དེ་ནོག་དཔེ་ཞིག་རེད་བ། འོ་དཔེར་ན་ཨི་ཟུག་ཞིག་ཡིན་ནོག་ཟེར་མཁན་ཅིག་ཧ་གོ་ན་འགྲིག་དེ་ནོག་ང་དང་ལས་དང་པོ་པ་ལ། དེ་ལ་ད་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན་གསུངས་ཏེ་འདུག་ག་ཡིད་དུ་འོང་བའི་ཡུལ་ད་ཅི་ཞིག་ཡོད་ན་རེད་བ། ད་ཅིག་གི་ཡིད་དུ་འོང་བའི་ཡུལ་པོ་ཁྱེར་ཏེ་ན་མི་རིགས་ཡིན་འགྲོ། ཡིད་དུ་འོང་བའི་ཡུལ་པོ་ཁྱེར་ཏེ་ན་ཁང་པ་ཞིག་ཡིན་འགྲོ། ཡིད་དུ་འོང་བའི་ཡུལ་པོ་ཁྱེར་ཏེ་ན་མ་ནི་ས་ཆ་བདེ་མོ་ཞིག་ཡིན་འགྲོ། ཡིད་དུ་འོང་བའི་ཡུལ་པོ་ཁྱེར་ཏེ་ན་མ་ནི་ཅ་ལག་བདེ་མོ་ཞིག་མ་ནི་རིན་ཆེན་ཅིག་གསེར་དངུལ་ལ་སོགས་པ་མི་འདྲ་མི་འདྲ་ཡོད་དེ་ན་བ། ང་དང་སེམས་མ་བབ་ཅེས་སི་ཅ་ལག་རེད་བ། ད་དེ་ཀུན་ཡུལ་དང་འཕྲད་ཟ་ནི་དེའུ་ཡུལ་དང་ཐུག་ཟ་ནི་ང་དང་ག་ཟུག་ཞིག་ལ་བསམ་དགོས་སམ། ཨ་བོ་ང་དང་ཆོས་པ་ཞིག་གི་ཡིན་པའི་ཆ་ནས་རེད་བ། ང་དང་ཆོས་ཞིག་རྒྱ་ལེགས་བཅོ་མཁན་ནི་ཡིན་མཁན་ནི་བསམ་པ་བོ་ཁྱེར་ཏེ་ནང་ཡོད་ན་ག་ཏོ་ང་དང་དེ་ཀུན་ལ་ང་དང་ག་ཟུག་ཞིག་ལ་ལྟ་དགོས་སམ་ནོག་ཟེར་ན། ཡིད་དུ་འོང་བའི་ཡུལ་དང་འཕྲད་ཟ་ནི་ཐུག་ཟ་ནི། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ་གསུངས་ཏེ་འདུག་ག་ནམ་དབྱར་ལ་ང་དང་དེ་ནི་གཅིག་གི་ནམ་མཁའ་འཇའ་ཚོན་ཟེར་ཏེ་འཇའ་ཤར་འདུག་ག་འོ་ད་གཅིག་གི་འཇའ་བོ་ཁྱེར་ཏེ་ནང་ཡོད་ཀྱག་ག་མེད་ཀྱག་ག་ཟེར་ན་ནི། ཁོ་ཡང་དེ་ནི་གཅིག་གི་མཐོང་ཅེས་ཤིག་ཡོད་དེ་ནོག་ཡིན་ན་ཡང་དངོས་སུ་དེ་ནི་གཅིག་གི་ལག་པས་བཟུམས་ཏེ་དེ་བོ་དེ་ནི་གཅིག་གི་ད་ཀ་ལར་བདེ་མོ་ཡོང་བ་མི་རུང་། འཇའ་ཚོན་ནི་ད་གཅིག་གི་སེར་པོ་སྔོན་པོ་ལྗང་གུ་ལ་སོགས་པ་ཡོང་འདུག་ག་དེ་བོ་དེ་ནི་གཅིག་གི་མ་ནི་གཅིག་གི་རང་གི་ཕབས་ཏེ་ཁྱོངས་ཏེ་དེ་ལ་གོན་ལག་ཞིག་བཙེམ་ཡིན་བསམ་ན་ང་དང་ཉན་ཅེས་མ་ནོག་པ། མ་ནི་མ་ནོག་པ། ཅི་ཟེར་ན་ཁོ་དེ་ནི་གཅིག་གི་སྣང་བ་ཙམ་མ་གཏོགས་དེ་ནི་གཅིག་གི་བདེན་པའི་ང་དང་མེད་དེ་ནོག་པ། དེ་ནི་ང་དང་དེ་ནི་གཅིག་གི་སྣག་ཤ་ལ་སོགས་པ་ང་དང་བརྒྱབ་ན་ཡང་སྣག་ཤའི་ནང་ཁོ་དེ་ནི་གཅིག་གི་འཇའ་ཡི་མདོག་པོ་ག་ཟུག་ཞིག་ཡོད་ཀྱང་དེའུ་བིངས་ཏེ་ཡོང་འདུག་ག་ཡིན་ན་ཡང་དེའུ་བདེན་པའི་མེད་དེ་ནོག་ག་འོ་ད་དེ་ནི་གཅིག་གི་དག་ས་ང་དང་མི་ནི་གཅིག་གི་ཅ་ལག་ཡིན་འགྲོ་མི་ཡིན་འགྲོ་ཅི་ཞིག་ཡིན་ན་ཡང་དེ་ཀུན་དེ་ནི་གཅིག་གི་ཡེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡིན་ནོག་མ་ནི་གཅིག་གི་ཆ་རེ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 ་བཅོས་ཏེ་ལྟ་ན་མ་ནི་གཅིག་གི་རང་བཞིན་གྱིས་གྲུབ་པ་མ་ནི་མེད་ཀྱག་དཔེར་ན་མི་ཞིག་ལ་ཡིན་ན་ཡང་མི་ཟེར་ཏེ་ང་དང་དེ་ནི་ཟེར་བཏང་ས་རུ་མ་ནི་མི་བོ་ཀ་རུ་བོར་ཡིན་ཟེར་ན་བོར་ཐུབ་ཅེས་ཤིག་མ་ནི་མེད་དེ་ནོག་ག་མགོ་མི་ཡིན་ནོག་མིག་མི་ཡིན་ནོག་རྐང་པ་མི་ཡིན་ནོག་ད་དེ་ནི་དེ་ལ་སོགས་པའི་ད་དེ་ཟུག་ཞིག་བཤད་རྒྱུ་མང་པོ་ཡོད་ཀྱག་སོང་པ་སང་ང་དང་ད་དོན་དུ་ང་དང་ཅི་ཞིག་ཡིན་ན་ཡང་དེ་ཀུན་དག་ས་ང་དང་ལས་དང་པོ་པའི་གནས་སྐབས་ལ་ག་ཟུག་ཞིག་ལ་བསམ་དགོས་ས་ནོག་ཟེར་ན། ང་དང་ཡུལ་ཅ་ལག་བདེ་མོ་ལ་སོགས་པ་ཅི་ཞིག་མཐོང་ན་ཡང་དེ་ཀུན་ཁྱེར་ཏེ་ན་ང་དང་ག་ཟུག་ཞིག་ལ་བསམ་དགོས་ས་ནོག་ག་ཟུག་ཞིག་ལ་ཤེས་དགོས་ས་ནོག་ཟེར་ན། འོ་དེ་ཀུན་སྙིང་པོ་མི་རུག་གི་ཟེར་མཁན་ཅིག་རེད་བ། སྙིང་པོ་མི་རུག་གི། སྣང་བ་ལྟར་ཙམ་ཞིག་ཡིན་ཅེས་འདུག་པ། དེ་བོ་དེ་ནི་གཅིག་གི་འགྱུར་འགྲོ་བའི་རང་བཞིན། མི་རྟག་པའི་རང་བཞིན་ཅིག་བསམ་ན་རེད་བ། ང་དང་ལས་དང་པོ་པ་ལ་སྟོང་པ་ཉིད་ཀྱི་དོན་ཅིག་ཧ་མ་གོ་ན་ལས་དང་པོ་པ་ཀུན་ནི་དེ་ཀུན་མི་རྟག་པའི་རང་བཞིན་ཅིག་ཡིན་ནོག་གི། འགྱུར་ཆ་ཅེས་སི་རང་བཞིན་ཡིན་ནོག་བརྟན་པོ་མེད་མཁན་ནི་རང་བཞིན་ཡིན་ནོག་དག་ས་ཡོད་འགྲོ་དག་ས་མེད་ཆ་ཅེས་ཤིག་ཡིན་ནོག་དཔེར་ན་འཇའ་བོ་དག་ས་ཤར་ཏེ་ཡོད་ན་དག་ས་མེད་མཁན་ཆ་ནོག་ཡལ་ཆ་ནོག་དེ་ན་ནང་བཞིན་ལ་ང་དང་ཡིད་དུ་འོང་བའི་ཡུལ་སེམས་ལ་དེ་ནི་གཅིག་གི་བདེ་མོ་ཅི་ཞིག་ཚོར་མཁན་ཚང་མ་ང་དང་བདེ་མོ་ཚོར་རིན་ཅིག་ནང་དེ་ལ་ཆགས་ཏེ་དེ་ནི་གཅིག་གི་འདུག་ཅེས་མ་ནོག་དེ་ཀུན་ལ་ག་ཟུག་ཞིག་བསམ་དགོས་ས་ནོག་ཟེར་ན། དབྱར་གྱི་དུས་ཀྱི་འཇའ་ཚོན་ནང་བཞིན་གསུངས་ཏེ་འདུག་ག་མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་གསུངས་ཏེ་འདུག་ག་མཛེས་པར་སྣང་ཡང་ང་དང་ཅ་ལག་པོ་ལྡེ་མོ་མཐོང་བ་ནོག་མི་ཞིག་ཡིན་ན་ཡང་བུ་ཚ་ཡིན་ན་བུ་མོ་ཡིན་ན་ཅི་ཡིན་ན་ཁོ་ལྡེ་མོ་མཐོང་བ་ནོག་པ། མཛེས་པར་སྣང་ཡང་ཡིན་ན་ཡང་བདེན་པར་མི་ལྟ་ཞིང་གསུངས་ཏེ་འདུག་བ། ཁོ་མཛེས་པོ་མཐོང་ཅེས་དང་བདེ་མོ་མཐོང་ཅེས་སུ་ཁོ་རྒྱ་ལ་ཡང་ང་དང་མཐོང་སྟེར་བ། དེའི་གནས་སྐབས་གཉིས་པ་བ་ཁྱེར་ཏེ་ན་ང་དང་དེ་ནས་ཅིག་གི་ད་གདོང་ལེན་གོ་ག་ཟུག་ཆོས་སྤྱོད་མཁན་གུན་ནས་གདོང་ལེན་ག་ཟུག་གི་ཆོས་ཡིན་ཟེར་ན་དེ་གུན་ཅང་བདེན་པས་གྲུབ་སྟེ་མེད་ཀྱག་རེད་བསམ་སྟེར་བ། འོ་ད་དེ་ནས་ཅིག་གི་མི་རྟག་པའི་རང་བཞིན་ཅིག་ཡིན་ནོ་བསམ་ཅེས་སི་ལས་དང་པོ་བེར་བ་ཡིན་ན་ཡིན་ནོ་བ། མི་རྟག་པའི་རང་བཞིན་ཡིན་ནོ་བ། ང་དང་མི་ཞིག་ཡིན་ན་ནི་མི་ག་ཟིན་ག་ཟིན་ག་ཟིན་སོང་སྟེ་ཤི་ཆ་ནོ། ཅ་ལག་ཞིག་ཡིན་ན་སོ་མེད་ཀྱི་ན་རྙིང་པ་ཆེན་ཆེན་ཆེན་ཆ་ནི་ཁོ་མེད་མཁན་ཆ་ནོ། ག་རི་སོ་མེད་ཀྱི་ན་ནི་ཁོ་སོ་མ་ནི་འགྱུར་ཏེ་འགྱུར་ཏེ་རྙིང་པ་ཞིག་འདབ་ཆགས་ཞིག་ལ་འགྱུར་ཆ་ནོ། སྙིང་པོ་ཞིག་འདུག་ག་ཟེར་ན་མི་རུག་ག་འོ་ད་མགོ་མ་མཐོང་ས་ནི་མཛེས་པོ་ནང་བདེ་མོ་མཐོང་བ་ནོ། ཡིན་ན་ཡང་སྐད་ཅིག་གཉིས་པ་ལ་དེ་གུན་དེ་ནི་ཅིག་གི་བདེན་པར་མེད་པ་མི་རྟག་པའི་རང་བཞིན་དུ་ཡིན་པ་ཞིག་ང་དང་ཤེས་དགོས་ནོ། སོང་པ་སང་ཞེན་ཆགས་སྤོང་བ་གསུངས་ཏེ་འདུག་ག་ད་དེ་ནི་ཅིག་ཆགས་པ་གཅིག་སྤོང་བ་མ་ནོ། ཞེན་པའང་གསུངས་ཏེ་འདུག་ང་དང་ཁོང་ཁྲོ་ཡོང་ཅེས་སྤོང་བསྟན་ན་ཡིན་ནོ་ག་ཁོང་ཁྲོ་དང་ཆགས་པ་གུན་ལ་ང་དང་གདོང་ལེན་ག་ཟུག་གི་བཅོ། དེ་ལ་ང་དང་ག་ཟུག་ཞིག་གི་དེ་ནི་གདོང་ལེན་བཅོས་ཟེར་ན་དག་ས་ཞུ་བ་ཙོགས་ལ་མ་ནི་ང་རང་གི་དགྲ་ཡིན་ཟེར་དེ་ལ་མི་ཚེ་གང་པོ་ཧྲོ་བཅོས་ཏེ་སྙིང་པོ་ཞིག་མི་རུག་ཕན་ཐོགས་ཤིག་མི་རུག་བསམ་བསམ་ཞིག་རེད་བ། ང་དང་ཡོད་འགྲོ་པ། ཁྱིམ་མཚེས་སི་ནང་ཡོད་འགྲོ། སི་ཀུལ་ལི་ནང་ཡོད་འགྲོ། ཀོ་ལེཇ་ནང་ཡོད་འགྲོ། ཡ་དེ་ནི་ཅིག་མ་ནི་གར་སོང་ས་ཡོད་འགྲོ་རེད་བ། ཐ་ན་དེ་ནི་ཅིག་རང་གི་ཕེ་སི་བུག་གི་ནང་ཡོད་འགྲོ་རེད་བ། ང་དང་མ་ཐར་མཁན་ནི་མི་ཞིག་ཁོས་དེ་ནི་ཅིག་པར་ཞིག་དང་བདེ་མོ་ཞིག་ཅིག་བཙུགས་སོང་ན་ཁོས་ཅིག་བཏང་སོང་ཁྱོད་ལ་བཏང་སོང་ན་ཁོ་ལྡེ་མིག་ཅང་མི་རུག་པ། ཁོ་ཁོ་རང་བསམ་པ་ལྡེ་མིག་མཐོང་སྲིད་ནོག་བསམ་འདུག་བོར་ངས་ལའིཀ་ཞིག་ཡང་བཏང་མིན། དང་དེ་ནས་མི་ཚང་མས་བལྟས་ན་འདོད་པ་ཆོ་རུག་ག་བུ་ཚ་ཡིན་འགྲོ་བུ་མོ་ཡིན་འགྲོ་མ་ནི་ཅིག་གི་ནང་ཤ་ཞིག་བཏང་སོང་ན་ད་དེ་ལ་ལའིཀ་མང་པོ་ཞིག་ཐོབ་སོང་ན་པ་ཐ་ཆད་ཞིག་རེད་བ། དེ་ལ་ལའིཀ་མ་ནི་གང་ཅིག་ཌིས་ལའིཀ་ཞིག་བཅོ་ན་ནི་དེ་ནས་པ་མ་ནི་ཅིག་ཧྲོ་ཡོང་ཟེར་བ། ང་དང་ཕེ་སི་བུག་ཞིག་ཡིན་ན་དེ་ཟུག་ཞིག་གི་དེ་ནི་ཅིག་གི་ང་དང་ལའིཀ་ཙོགས་ཤིག་གི་ཕི་ཡ་ང་དང་དོན་འདི་ཅང་ནོ་ཟུག་ཞིག་བ་ཊན་ཅིག་ནང་བཏང་ཅི་ཞིག་ནོ། དེ་ནས་དེ་ལ་གྲངས་ཀ་ཞིག་ཡོད་ཀྱག་ནམ་བར་ཞིག་ཙིག་མང་མང་རེ་མང་མང་རེ་ཡོད་ཀྱག་པ། དེའུ་ཅི་ཞིག་འདུག་ཅང་ཧ་ལས་ཅི་ཞིག་ཅང་མི་རུག་ག་ང་དང་རང་བཅོས་ཟེར་ཨོ་ཧོ་ངས་ག་ལའིཀ་མང་པོ་ཞིག་སླེབས། ཨོ་ཧོ་ཀོ་མེན་ཊི་མང་པོ་ཞིག་འདུག་ཟེར་ཏེ་ང་དང་ཕྲུ་གུ་ནི་པ་ཐད་པའི་འགྱུར་བ་དོན་དུ་ཅང་མ་ནོ། དེ་ཀུན་སྙིང་པོ་ཞིག་ཅང་མེད་དེ་ནོ། ཨི་བ་ཊན་ཞིག་ན་དེ་ཅི་ཡོད་ཀྱི་ནམ་བར་ཞིག་ཡོད་དེ་ཅང་མི་རུག་ག་ཅང་མེད་དེ་ནོ། ང་དང་རང་ཧ་ལས་མཁན་ཞིག་ཅོག་བཅོས་ཏེ་ནོ་མ་ནི་རོ། དོན་དུ་ཅང་མེད་དེ་ནོ་བ་བསམ་པའི་བཏང་ན་ནི། སོང་པ་སང་ང་དང་དེ་ནས་ད་གང་ལྟར་དེ་ནི་ཅིག་གི་ཞེན་པ་ཆགས་པ་ཟེར་གྱི་ན་ང་དང་དེ་ནི་ཅིག་གི་རྐྱེན་ཆ་ནོ་དོན་མེད་ཅིག་ལ། སོང་པ་སང་དེ་ཀུན་ང་དང་སྤང་དགོས་ས་ནོ་གསུངས་ཏེ་ནོ། དེ་སྤང་ཐུབ་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་གསུངས་ཏེ་ནོ་བ། འོ་ད་དེ་ནི་24པ་སྡུག་བསྔལ་ལྟར་སྣང་། སྡུག་བསྔལ་ལྟར་སྣང་བའི་གཟུང་འཛིན་མ་གྲུབ་པ་གསུངས་ཏེ་འདུག་ག་ད་དེ་ལ་ཅི་གསུངས་ཏེ་འདུག་ཟེར་ན། ཇི་ལྟར་ཅི་ལོ། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག་ད་སྡུག་བསྔལ་ཟེར་ཅིག་ན་ད་སྡུག་བསྔལ་རྣམ་པ་སྣ་ཚོགས་ང་དང་ཡོད་དེ་ནོ་བ། རང་རྒྱུ་ནོར་ལོངས་སྤྱོད་མེད་པའི་སྡུག་བསྔལ། རང་གི་བསམ་དོན་མ་འགྲུབ་པའི་སྡུག་བསྔལ། འོ་ད་དེ་ནི་གཅིག་གི་རང་གི་དེ་ནི་གཅིག་གི་ཕ་དང་མ་ཤི་བ་ལ་སོགས་པའི་སྡུག་བསྔལ་རེད་བ། དེ་ནི་གཅིག་གི་ཁ་ཅིག་ལ་ཡོང་འདུག་ག་པ་མ་ནི་སྡུག་བསྔལ་ཆེན་མོ་རང་གི་རྒྱུ་ནོར་ལོངས་སྤྱོད་ཅིག་དང་ཅ་ལག་རིན་ཐང་ཆེན་མོ་ཀུན་སྟོར་སོང་ན་ད་དེ་ནི་སེམས་ཁྲལ་བཅོས་ཏེ་ངུས་ཏེ་འཚེར་ཁ་བཅོས་ཏེ་རེད་བ། དེ་ན་ནང་བཞིན་དེ་ནི་གཅིག་གི་རང་གི་གཉེན་ཉེ་བོ་ཀུན་ནང་གྲོངས་ཟ་ནི་ཡང་པ་དེ་ནི་གཅིག་གི་ལུས་ངུས་ཏེ་ང་དང་དེ་ནི་ཁ་ཅིག་ནི་པ་སྨྱོན་པ་ཙོགས་ལ་ཅོ་རུ་བ། ད་འདི་ང་དང་ཆོས་མ་ཤེས་ཏེ་ཡིན་ནོ་བ། དེ་ང་དང་དེ་ཟུག་ཞིག་མཛད་དགོས་ཤེས་མེད་ཀྱང་ང་དང་མི་ཞིག་ཤི་ན་ཁོ་སེམས་ཕམ་ཅེས་ཞིག་ཡིན་ནོ་བ། ཡིན་ན་ཡང་ང་དང་མི་ཤི་རུག་ཟེར་ཏེ་ངུས་ཏེ་ད་དེ་ནི་ཅིག་ཁ་ཅིག་པ་ཁོ་རང་སྨྱོན་པ་ཙོགས་བཅོས་ཏེ་ཅོ་ཀ་ནང་ཡོང་འདུག་བ། ང་དང་ད་ཅིག་གི་ཕྱི་པ་རྒྱ་གར་གུན་ན་ད་ཁོ་ཅང་བཤད་མ་དགོས། ད་ཁོ་རང་ཅི་བཅོ་ན་ཆོས་ཟེར་ན་དེ་ཟུག་ཞིག་མེད་འགྲོ་བ། ང་དང་ཆོས་ཟེར་ན་དེ་ཟུག་ཞིག་བཅོ་ཅེས་པོ་མ་ནི་མ་འགྲིག་ཡ་ནོ། ཅི་ཟེར་ན་གཤིན་པོ་ལ་གྲོངས་མཁན་ལ་པ་གནོད་པ་ཆགས་ཀྱག་རེད་བ། ཅི་ཟེར་ན་གྲོངས་མཁན་ལ་རེ་བ་ནང་ཁོ་ཅི་བཅོ་བ་ནོ་ཟེར་ན། ངའི་དོན་ལ་ངའི་ཤུལ་དུ་ལུས་ཏེ་ཡོད་མཁན་ནི་གཉེན་ཉེ་བོ་ཀུན་ནས་ངའི་དོན་ལ་དགེ་བ་དགེ་རྩ་ཞིག་རྒྱ་ལེགས་བཅོ་ཤིག་པ་ཧེ་བསམ་སྟེ་འདུག་ག་ནོ་བ། དགེ་བ་དགེ་རྩ་ནི་མ་བཅོས། ངུ་ཡིན་ཅིག་ནང་འདུག་རོ། སྨྱོན་པ་ཙོགས་བཅོ་ཡིན་ངུ་ཡིན་ཅིག་ནང་འདུག་པ་སང་དེ་ནི་གཤིན་པོ་དེ་ལ་ཕན་ཐོགས་ཤིག་མ་སོང་། དོན་མེད་དེ་ནི་ཅིག་གི་ངུ་ཅེས་པོ་སེམས་པོ་ཁྱེར་ཏེ་ནང་ཅི་ཡིན་ནོ་ཆགས་པའི་སེམས་པོ་ཡིན་ནོ་བ། ཆགས་པའི་སེམས་པོ་ཁྱེར་ཏེ་ནང་ཅི་ཡིན་ནོ་ཉོན་མོངས་པ་ཡིན་ནོ་བ། ཉོན་མོངས་པ་བོ་ཅི་ཡིན་ནོ་ཟེར་ན་རྒྱ་ལ་མ་ནོ་ང་དང་སྡིག་པ་བསགས་ཟེར་ནོ་བ། སྡིག་པ་དེ་གི་རྒྱུ་བྱས་པས་དེ་ནི་ཅིག་གི་དེ་གི་རྐྱེན་གྱིས། དེ་ནི་ཅིག་གི་གྲོངས་མཁན་ནི་མི་བོ་ཁྱེར་ཏེ་ན་ཁོ་ལོག་སྟེ་ཡོང་ཅེས་ཤིག་ནི་མེད་དེ་ནོ་བ། ཐག་ཆོད་དེ་མེད་དེ་ནོ། མ་ནི་ག་ཟུག་ཞིག་ལ་འཇིག་རྟེན་འཛམ་བུ་གླིང་འཁོར་ཏེ་ཆ་ན་མ་ནི་ཅིག་གི་མི་ཤི་ཚར་ཏེ་ལོག་སྟེ་ཡོང་ཅེས་སི་སྨན་ཅིག་ནི་ཁོ་ན་མ་ནི་འཇིག་རྟེན་འཛམ་བུ་གླིང་གི་ནང་མ་ནི་ཡོད་དང་མེད་དེ་ནོ། མ་ནི་དེ་ཟུག་ཞིག་སྨན་ཅིག་ཡོད་ད་ཡི་བསམ་སྟེ་ང་དང་ཐེ་ཚོམ་ཞིག་ཡང་ཅང་བཅོ་དགོས་ཤེས་མེད་དེ་ནོ་བ། ཁོ་ཤི་ཚར་ར་ཚར་བ་ཚར་དེ་ནོ་བ། ད་དེ་ནི། ད་དོན་མེད་ལ་དེ་ནི་ཅིག་ང་དང་ངུས་ཏེ་དེ་ནི་ཅིག་སྨྱོན་པ་ཙོགས་བཅོས་ཏེ་དེ་ཉོན་མོངས་པ་བསགས་མཁན་དེ་གིས་དོན་མེད་ཀྱི་དེ་ནི་ཅིག་ཉོན་མོངས་པ་སེམས་དེ་གིས་གཤིན་པོ་དེ་ལ་གནོད་དེ་གཤིན་པོ་དེ་དོན་མེད་ལ་དེ་ནི་ཅིག་ངན་སོང་གི་སྡུག་བསྔལ་ལ་ཕར་མྱོང་ཆ་ནོ། དོན་མེད་ཀྱི་དེ་ནི་ཅིག་དམྱལ་བ་དང་དེ་ཀུན་ནི་ནང་སྐྱེས་ཏེ་སྡུག་བསྔལ་མྱོང་ཆ་ཀྱག་སོང་པ་སང་ སྙིང་པོ་ཞིག་ཅང་མ་སོང་ང་། ང་དང་ངུས་ཏེ་ངུས་སུ་ཅང་ཕན་ཐོགས་ཞིག་མ་སོང་ང་། ང་དང་ངུ་ཅེས་མ་ནོག་ད་དེའི་དོན་དུ་ད་ཕན་ཐོགས་ཞིག་བཅོ་ཡིན་བསམ་ན་ར་བ། ད་འདུག་པའི་རིང་ལ་ནི་ཕན་ཐོགས་ཞིག་བཅོས་ཏེ་ཡོད་ན་ནི་རྒྱལ་ལ་སོང་། བཅོས་ཏེ་མེད་ན་ནི་ཁོ་ངུས་ཏེ་ཡང་ཅང་ཕན་ཐོགས་ཞིག་མ་སོང་། ད་དེ་ནི་ཅིག་གི་ཕན་ཐོགས་ཞིག་བཅོ་ཡིན་བསམ་ན་དེའི་དོན་ལ་མ་ཎི་རིགས་བཏོན་ར་བ། ངོ་མཚར་སེང་གེ་རིགས་བཏོན། ད་དེ་ཟུག་ཞིག་བཏོན་མ་ཤེས་ཟེར་ནི་མ་ནི་མེད་དེ་ནོག་བླ་མ་གྲྭ་པ་ཀུན་ནི་ཁོ་ཆོ་ག་ད་ས་ལ་ནོག་པ། ཡིན་ན་ཡང་རང་གི་ཀུན་ནི་དེ་ནི་ཅིག་གི་མ་ཎི་རིགས་བཏོན། མཆོད་མེ་རིགས་ཕུལ་ར་བ། སེམས་བཟང་པོ་ཞིག་བཅོས་ན་དེ་ནི་གཤིན་པོ་དེ་ལ་མ་ཐད་པོ་ཁོ་རང་འདོད་པའང་མ་ནི་ཚིམ་ས་ནོག་ད་འདུག་ཟ་ནས་ནི་ང་ཁོས་དེ་ཟུག་ཞིག་ཕན་ཐོགས་ཞིག་ཅང་མ་བཅོས་པ། ཡང་ང་ཤི་ཚར་ཏེ་སྟིང་ནས་འགྲོ་སྡིག་པ་རིགས་ངའི་ཕི་ཡ་བསམས་ཏེ་མཆོད་མེ་རིགས་ཕུལ་འདུག་མ་ཎི་རིགས་བཏོན་འདུག་ད་མ་ནི་ཡ་ལ་ཧེ་ཐུགས་རྗེ་ཆེ་བསམ་སྟེ་ཐད་པོའི་སེམས་དགའ་བའི་སེམས་ཅིག་སྐྱེ་ནོག་དེ་གིས་དེ་ནི་ཅིག་ཡང་གཤིན་པོ་དེ་ལ་དེ་ནི་ཅིག་ཡང་དག་པའི་ཞིང་ཁམས་ཀུན་ནི་ནང་སྐྱེ་ཀ་ནི་སྣང་བ་སྐྱིད་པོ་ཅིག་ཤར་ར་རྒྱག་གོ། སྡུག་བསྔལ་བར་དོའི་གནས་སེ་ན་སྡུག་བསྔལ་མྱོང་བ་མེད་རྒྱག་སོང་པ་སང་སྐྱིད་པོ་ཡོང་བ་རྒྱག་ར་བ། སོང་པ་སང་ང་དང་ཁག་ཆེན་ཆ་འདུག་ག་ད་གང་ལྟར་ཅིག་ན་ང་དང་མི་ཀུན་ལ་སྡུག་བསྔལ་རྣམ་པ་སྣ་ཚོགས་ཡོད་དེ་ནོག་སྡུག་བསྔལ་དེ་ཀུན་ཁྱེར་ཏེ་ན་ང་དང་པ་ཨ་སི་ལི་ཡིན་ནོག་བསམ་སྟེ་ར་བ། སྡུག་བསྔལ་དེ་ཀུན་བདེན་པ་ཡིན་ནོག་བསམ་སྟེ་ང་དང་ལ་པ་འཁྲུལ་སྣང་ཆེན་མོ་ཞིག་སོང་སྟེ་ཡོད་དེ་ནོག་ག་ད་དེ་སྡུག་བསྔལ་ཀུན་ཁྱེར་ཏེ་ན་ང་དང་ག་ཟུག་ཞིག་ལ་གདོང་ལེན་བཅོ་དགོས་ས་ནོག་ཟེར་ན། རྨི་ལམ་ནའང་བུ་ཤི་བ་ལྟར་གསུངས་ཏེ་འདུག་ག་དཔེར་ན་ང་དང་གཉིད་ལམ་ཞིག་གི་ནང་ར་བ། རང་ལ་ཕྲུ་གུ་ཞིག་ཡོད་པ་ཅིག་ཕྲུ་གུ་བོ་ཁྱེར་ཏེ་ན་གལ་ཏེ་ཤི་སོང་ན་གཉིད་ལམ་མི་ནང་ར་བ། ད་དེ་ནི་པ་གཉིད་ལམ་མི་ནང་འཚེར་ཁ་འཁྲུལ་སྣང་འཇིགས་སྣང་མི་འདྲ་མི་འདྲ་ཡོང་བ་ནོག་ག་ཡིན་ན་ཡང་ང་དང་ཅབ་སྔ་ཏོག་གཉིད་ཚ་ད་ཅིག་ན་ཕྲུ་གུ་ནི་ཅོག་གེ་འདུག་སེ་ཡོད་ཀྱག་རང་གི་ཕ་མ་གང་པོ་སུ་ཞིག་ད་ཤི་བའི་གཉིད་ལམ་ཅིག་བཏང་ན་ཡང་དེ་ནི་ཅིག་སྔ་ཏོག་ཅབ་གཉིད་ཚ་ད་ཅིག་ན་དེ་ཀུན་ཤི་སྟེ་མེད་ན། ད་ང་དང་བསམ་མ་ནོག་པ་ཅི་ཡིན་ནས་གཉིད་ལམ་དེ་ཟུག་ཞིག་སོག་པོ་ཞིག་ཟེར་རིན་ཅིག་ན་ར་བ། གཉིད་ལམ་དེ་ཟུག་སོག་པོ་ཞིག་མ་ནི་ལྟས་ངན་གཉིད་ལམ་ཅིག་ཡིན་ན་ཡང་ང་དང་གཉིད་ལམ་པོ་ཅི་ཤོད་ཟེར་ན་ང་དང་བདེན་པས་གྲུབ་སྟེ་མ་ནོག་པ། འོ་གཉིད་ལམ་མི་ནང་མཐོང་སོང་དེ་ནོག་བདེན་པས་གྲུབ་སྟེ་མ་ནོག་པ། ཡང་འོང་ད་དེ་ཚོ་གང་ལྟར་དེ་ནི་ང་དང་ད་ཅིག་གི་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། ད་དངོས་སུ་སྡུག་བསྔལ་དག་ས་ང་དང་དངོས་སུ་སྡུག་བསྔལ་མྱོང་མཁན། ད་དེ་ནི་ཅིག་གི་དེ་ཀུན་ཁྱེར་ཏེ་ན་ང་དང་ག་ཟུག་ཞིག་ལ་གདོང་ལེན་བཅོ་དགོས་ས་ནོག་ཟེར་ན། འོ་ད་རྨི་ལམ་མི་ནང་དེ་ནི་ཅིག་གི་ང་དང་དེ་ནི་ཅིག་གི་མི་ཤི་བ་ཙོགས་ལ་ང་དང་གདོང་ལེན་དེ་ཟུག་ཞིག་གི་དངོས་ཡོད་གནས་ཚུལ་ལ་ཡང་ང་དང་བདེན་པས་གྲུབ་སྟེ་མེད་ཀྱག་ཨེ་བསམ་སྟེ་དེ་ཀུན་གཉིད་ལམ་མིན་ནོག་བསམ་སྟེ་རང་ལ་སྡུག་བསྔལ་ནད་ན་ཚ་ལ་སོགས་པ་གང་ལྟར་ཅི་ཞིག་བྱུང་ན་དེ་ཀུན་དེ་ནི་ཅིག་གི་ད་རང་བཞིན་གྱིས་མ་གྲུབ་པ་འཁྲུལ་སྣང་ཡིན་པ་ང་དང་ཤེས་དགོས་ས་ནོག་ར་བ། འཁྲུལ་སྣང་། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད་གསུངས་ཏེ་འདུག་བ། འཁྲུལ་སྣང་། ང་དང་འཁྲུལ་སྣང་བཟུང་བའི་འཇིགས་སྣང་འདུག་ཟེར་ནོག་བདེན་པར་བཟུང་བའི་འཇིགས་སྣང་འདུག་ཟེར་ནོག་དེའི་རྗེས་སུ་ང་དང་ཨ་ཐང་ཆད་ཟེར་ད་ཐང་ཆད་ཀ་ནས་སྤེ་ར་བཤད་དེ་ནོག་ཨ་ཐང་ཆད་ཟེར་ན་ང་དང་པ་ཐང་ཆད་དེ་ནོག་པ། སྡུག་བསྔལ་ལས་བཞག་སྟེ་པ་ད་མ་ནི་མི་འགྲིག་པ་མང་པོ་ཞིག་ཡོང་ཀ་ནས་བཞག་སྟེ་འཚེར་ཁ་འཚེར་སྣང་ར་བ། ད་དོན་དུ་ནི་ཡེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་ཡིན་ནོག་སྟོང་པ་ཉིད་ཀྱི་རང་བཞིན་ཡིན་ནོག་གཉིས་པ་ནི་བཤད་ན་ང་དང་ལས་དང་པོ་པ་ཀུན་ནི་ད་དེ་ཀུན་མི་རྟག་པའི་རང་བཞིན་ཡིན་པ་ཤེས་དགོས་ས་ནོག་པ། སོང་པ་སང་ང་དང་རང་པ་འོ་བརྒྱལ་ཡོང་བཅུག་སྟེ་ཅི་འདུག་ག་སྡུག་བསྔལ་ཀུན་ཁྱེར་ཏེ་ན་ང་དང་རང་པ་མིང་ནང་བཅོས་ཏེ་ནོག་པ། དོན་དངོས་སུ་བསམ་པའི་བཏང་ན་ནི་དེ་ཀུན་དེ་ནི་ཅིག་གི་རྨི་ལམ་ཙོགས་ལ་ཡིན་ནོག་བདེན་པས་གྲུབ་པ་ཅང་མེད་ཀྱག་མི་རྟག་པའི་རང་བཞིན་ཅིག་ཡིན་ནོག་བསམ་སྟེ་ང་དང་ཤེས་དགོས་ས་ནོག་ར་བ། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལ་གསུངས་ཏེ་འདུག་ག་ད་དེའི་རྗེས་སུ་ང་དང་མི་མཐུན་པའི་རྐྱེན་ད་ཅི་དང་ཅི་ཞིག་འཕྲད་ན་ཡང་ར་བ། སྡུག་བསྔལ་རྣམ་པ་སྣ་ཚོགས་ཅི་དང་ཅི་ཞིག་དང་འཕྲད་ན་ཡང་ད་ང་དང་ག་ཟུག་ཞིག་ལ་གདོང་ལེན་བཅོ་དགོས་ས་ནོག་ཟེར་ན་དེ་ཀུན་འཁྲུལ་སྣང་ཡིན་ནོག་རེད་བསམ་སྟེ་ར་བ། འཁྲུལ་སྣང་ཞིག་ལ་ལྟ་དགོས་ས་ནོག་འཁྲུལ་སྣང་ཡིན་པར་ཤེས་དགོས་ས་ནོག་ར་བ། ང་དང་རྨི་ལམ་མི་ནང་དཔེར་ན་རྨི་ལམ་མི་ནང་པེ་ནེ་ཞིག་ཐོབ་ན་མ་ནི་ལག་10་20་ཐོབ་ན་སྔ་ཏོག་ཅབ་གཉིད་ཚ་ད་ཅིག་ན་མཉམ་པོ་ཅིག་ལྟ་ཅིག་ན་ནི་སྐྱིད་མོ་ལག་10་ཞིག་ནི་ཅང་མེད་དེ་ནོག་སྟོང་བསམ་ནི་ཡོད་ཀྱག་ར་བ། ཅང་མེད་དེ་ནོག་དེ་ན་ནང་བཞིན་ཅི་ཞིག་ཡོད་ན་ཡང་བདེ་མོ་ཡིན་ནའང་སྡུག་བསྔལ་ཡིན་ནའང་ང་དང་འཚེར་ཁ་མང་པོ་བཅོ་རུ་བ། རྨི་ལམ་དེ་ལ་མ་ནི་ཅིག་པ་རྟག་པ་འཛིན་འདུག་ང་དང་མི་ཀུན་ནི་དཔེ་མ་ནོར་འཁྲུལ་ཆེན་མོ་ཡིན་ནོག་ང་དང་སངས་རྒྱས་སི་གོ་འཕང་ཟེར་མཁན་པོ་པ་ཐག་རིང་ཡིན་ནོག་རྨི་ལམ་ཀུན་ནང་བདེན་པ་བཟུང་ཡོང་འདུག་མཁན་ཀུན་མི་ཀུན་ད་ར་བ། དངོས་ཡོད་གནས་ཚུལ་པོ་ཁྱེར་ཏེ་ན་སྟོང་པ་ཉིད་ཀྱི་རང་བཞིན་དེ་ནི་ཅིག་གི་བདེན་པས་མ་གྲུབ་པ་ཡིན་ནོག་ཟེར་མཁན་པོ་ཧ་ག་ནས་གོ་ཐུབ་ཡིན། ཨ་ནི་རྨི་ལམ་ཟེར་མཁན་པོ་ཁོ་རང་བདེན་པས་བཟུང་འདུག་ཟེར་ནོག་པ། ང་དང་རྨི་ལམ་མི་ནང་ད་ཅིག་གི་སྡུག་བསྔལ་ཡོང་ཅེས་ད་ཅིག་གི་མི་ཤི་བ་ལ་སོགས་པ་དེ་ཟུག་ཞིག་མཐོང་ན་ད་པ་འཚེར་ཁ་བཅོ་རུ་བ། བླ་མ་མཇལ་ལ་ཡོང་ས་ད་ཅིག་འདི་ཟུག་ཞིག་རྨི་ལམ་སོག་པོ་མཐོང་འདུག་བླ་མ་མཁྱེན། ད་དེ་ནི་ཅིག་གི་ཤི་རུག་དེ་ནི་ཅིག་མི་འདྲ་མི་འདྲ་ཆ་རུག་ཟེར་ཏེ་ཡོང་འདུག་ག་ད་ཅིག་རྨི་ལམ་པོ་བདེན་པར་བཟུང་འདུག་ཟེར་ནོག་ད་པ་འཁྲུལ་སྣང་ཆེན་པོ་པ་འཁྲུལ་སོང་འདུག་ནོག་འཁོར་བའི་ནང་། འཁྲུལ་བའི་ནང་ནས་ཀྱང་མ་ནི་འཁྲུལ་ཅེས་པོ་པ་ཐུག་ཤོག་འཁྲུལ་ཏེ་ནོག་ད་དེའོ། གསུངས་པ་སང་རྨི་ལམ་ཁོ་རང་དེ་ནི་ཅིག་གི་བདེན་པར་འཛིན་ནས་འཇིག་ན་འདུག་ན་དེ་ནི་ཅིག་གི་འཁྲུལ་པ་ལ་ལྟ་མ་ཤེས་ན་ནི་དངོས་སུ་བོ་དག་ས་ང་དང་དངོས་སུ་བོ་ཁྱེར་ཏེ་ནོ་དེ་ནི་ཅིག་གི་སྟོང་པ་ཉིད་དེ་རང་བཞིན་དེ་ནི་ཅིག་གི་ཡེ་གདོད་མ་ནས་རང་བཞིན་གྱིས་མ་གྲུབ་པ་དང་དེ་ནི་ཅིག་གི་དེ་ཀུན་ད་ག་ཟུག་ཞིག་གི་བདེན་པ་བོ་ག་ཟུག་ཞིག་ལ་ང་དང་ལྟ་ཐུབ་པས་ལྟ་ཐུབ་ཅེས་མེད་དེ་ནོ། དག་ས་ང་དང་དངོས་སུ་ཡོད་མཁན་བོ། གསུངས་པ་སང་ང་དང་རྨི་ལམ་དེ་ཡང་འཁྲུལ་སྣང་ཡིན་ནོག་དག་ས་དངོས་སུ་ཡོད་མཁན་དེ་ཡང་འཁྲུལ་སྣང་ཡིན་པ་ཤེས་བཅུག་དགོས་ས་ནོག་ཀུ་ལེ་ཀུ་ལེ་ལ་ར་བ། ཆོས་ཀྱི་རྩ་བ་ཐུག་ས་བོ་མཐར་ཐུག་པོ་སྟོང་པ་ཉིད་དེ་རང་བཞིན་དེ་ལ་ཐུག་དགོས་ས་ནོག་པ། ཡིན་ན་ཡང་དེ་ཐུག་པར་བྱེད་པ་ལ་ཨ་ལས་རྨི་ལམ་པོ་བདེན་པ་མེད་མཁན་པོ་འཁྲུལ་སྣང་ཡིན་པ་ཤེས་ཅེས་པོ་ང་དང་ཚང་མས་སང་སི་ཊེབ་དང་པོ་བོ་ཁོ་རང་དེ་བོ་ཡིན་ནོག་རྨི་ལམ་པོ་བདེན་པར་མི་འཛིན་ཅེས། དེ་ནས་སི་ཊེབ་གཉིས་པ་བོ་ཁྱེར་ཏེ་ན་ང་དང་དེ་ནས་ཅིག་དག་ས་རང་བཞིན་དངོས་སུ་ཡོད་མཁན་དེ་བོ་ནང་དེ་ནས་ཅིག་མི་རྟག་པའི་རང་བཞིན་ཡིན་པ་ཤེས་དགོས་ཤེས་ཟེར་བ། དེ་ནས་སི་ཊེབ་གསུམ་པ་བོ་ཁྱེར་ཏེ་ན་དེ་ནས་ད་ཅིག་གི་སྟོང་པ་ཉིད་དེ་རང་བཞིན་དེ་བོ་རང་བཞིན་གྲུབ་པ་མི་རུང་བདེན་པས་གྲུབ་པ་མི་རུང་ཨེ་བསམ་དེ་རེད་བ། འོ་ད་དེ་ཟུག་ཞིག་ང་དང་སི་ཊེབ་སི་ཊེབ་བཅོས་ཏེ་ཆགས་དགོས་ས་ནོ། དག་ས་ང་དང་སི་ཊེབ་གོ་མ་བོ་གཉིད་ལམ་དེ་ལ། གཉིད་ལམ་བོ་བདེན་པར་མེད་པ་ང་དང་ཤེས་བཅུག་དགོས་ས་ནོ་རེད་བ། ཡིན་ནའང་མ་ནོ་བ་ང་དང་བདེན་པ་ག་ནས་ཡོང་ང་དང་རྨི་ལམ་ཡང་ཅི་ཡོང་ད་ཅིག་རྩ་བའི་རིགས་རླུང་ལྟར་གུད་ཟ་ནས་དེ་རུ་གི་རྨི་ལམ་མི་འདྲ་མི་འདྲ་ཡོང་འགྲོ་བ། ད་དེ་ཟ་ནས་རང་རྩ་བའི་རླུང་ལྟར་སྤར་ཆས་དང་དེ་ནས་ཅིག་གི་སྒྲོལ་མ་འདོན་ཆས་ལ་སོགས་པ་བཅོས་ན་རྒྱལ་ལ་ཡོད་དེ་ནོ་རེད་བ། འོ་ད་དེ་ནས་ཅིག་གི་རྨི་ལམ་མི་ན་རྒྱལ་ལ་ཡོང་ན་ནི་ཁོ་ཅང་དེ་ལ་རྒྱལ་ལ་འདུག་ཟེར་ཏེ་ཆགས་དགོས་ཤེས་ཤིང་ཅང་མེད་དེ་ནོ། རྒྱལ་ལ་སོང་དང་རང་རླུང་ལྟར་ཀུན་ཡ་དར་ཏེ་ཡོད་དེ་ནོ། དབང་ཐང་རླུང་ཐང་རྒྱལ་ལ་ཡོད་ཟ་ནི་གཉིད་ལམ་རྒྱལ་ལ་ཡོང་བ་ནོ། དབང་ཐང་རླུང་ཐང་གུད་དེ་ཡོང་ཟ་ནི་གཉིད་ལམ་ཀུན་སོག་པོ་ཡོང་ནོ། དེ་ན་ཡོད་ནོ་རེད་བ། བག་ཆགས་ཡིན་ནོ་བ། ང་དང་ཉི་མ་ཙོགས་ཤིག་ལ་ལས་ཅི་ཞིག་བཅོས་ན་ཡང་ཕི་ཏོག་དེ་ན་འོ་ང་དང་མཐོང་ཆ་ནོ་བག་ཆགས་ཡིན་ནོ། དེ་བོ་ཅང་མ་ནོ། རྨི་ལམ་པོ་བདེན་པར་འཛིན་ཅེས་མ་ནོ། ད་རྨི་ལམ་པོ་བདེན་པར་མི་འཛིན་ན་མ་རྒྱལ་ལ་ཤོད། དེ་ནི་དག་ས་དངོས་སུ་ཡོད་མཁན་པོའང་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དེ་རང་བཞིན་རྟོགས་པར་སོང་ང་ལ་ང་དང་མི་རྟག་པའི་རང་བཞིན་ཡིན་ཟེར་གསུངས་པ་ཤེས་ཐུབ་ན་རྒྱལ་ལ་ཡིན་ནོ་བ། དེ་ནི་ང་དང་སྟོང་པ་ཉིད་དེའི་དོན་ལ་འཇུག་ཐུབ་ན་དེ་བས་ཀྱང་དེ་ང་དང་རྒྱལ་ལ་ཤོད་དེ་ནོ་བ། འོ་དེ་སོང་། སྡུག་བསྔལ་སྣ་ཚོགས་རྨི་ལམ་བུའི། འཁྲུལ་སྣང་བདེན་པར་བཟུང་། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། ད་འཁྲུལ་པ་ལྟ་ཤེས་ན་འཁྲུལ་པ་ཡིན་པ་ཤེས་ཐུབ་ན་རྨི་ལམ་དང་དག་ས་དངོས་ཀྱི་རང་བཞིན་དེ་ལ་འཁྲུལ་པ་ཡིན་པ་ལྟ་ཤེས་སོང་ན་དེ་དེ་ནི་གཅིག་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་གསུངས་ཏེ་འདུག་ག། ད་ང་དང་རྒྱལ་སྲས་ལག་ལེན་བོ་ཁྱེར་ཏེ་ན་ང་དང་མི་ཚང་མས་ལག་ལེན་ཅོ་ཅེས་ཤིག་ཡིན་ནོ་ག། རྒྱལ་སྲས་ལག་ལེན་པོ་ཁྱེར་ཏེ་ན་ང་དང་ཅིག་གི་བཀའ་བརྒྱུད་ཟེར་ཅེས་སྤེ་ར་མེད་ཀྱག། རྙིང་མ་ཟེར་ཅེས་མེད་ཀྱག། དགེ་ལུགས་ཟེར་ཅེས་སྤེ་ར་མེད་ཀྱག། ད་དེ་མ་ནི་ས་སྐྱ་མེད་ཀྱག། མ་ནི་ཆོས་ལུགས་རིས་སུ་མ་ཆད་པའི་བླ་མ་ཚང་མས་དེ་རྒྱལ་སྲས་ལག་ལེན་པོ་དེ་ནི་ཅིག་ཁས་ལེན་མཛད་ད་ནོ། གསུངས་པ་སང་ང་དང་མར་དོ་ནས་ང་དང་མི་ཀུན་ནི་སེམས་མེད་ན་དེ་ཟུག་ཞིག་ཡོད་དེ་ནོ་ག། ང་དང་ཆོས་པོ་ང་དང་དེ་ནི་ཅིག་གི་ཆོས་ལུགས་ཟེར་རིན་ཅིག་ན་པ་དེ་ནི་ཅིག་གི་སེམས་དེ་ཟུག་ཞིག་སོང་དེ་ཡོད་ཀྱག་པ། དེའུ་མཛད་ཅེས་མ་ནོ། ང་དང་ཚང་མ་གཅིག་ཙོགས་ཤིག་ལ་ལྟ་དགོས་ས་ནོ། ཚང་མ་གཅིག་ཆོས་པོ་ཁོ་རང་གཅིག་ད་དེའི་ཆོ་ག་གསུང་སྲོལ་རིགས་ཙིག་རྩ་བའི་རིགས་སོ་སོ་ཡོད་འགྲོ་མ་ནི་ང་དང་ཆོས་པོ་ཁྱེར་ཏེ་ན་ཡོང་ས་བོ་ཁྱེར་ཏེ་ན་གཅིག་ཡིན་ནོ་ག། ཆ་ས་བོ་ཁྱེར་ཏེ་ན་གཅིག་ཡིན་ནོ། ཡོང་ས་བོ་ཆོས་པོ་ཁྱེར་ཏེ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བ་མཛད་མཁན་པའི་ཆོས་པོ་ང་དང་ཆོས་ཏེ་ནོ་ཆོས་ལུགས་རིས་སུ་མ་ཆད་པའི་ཚང་མས། དེ་ན་ནང་བཞིན་ཆ་ཅེས་སི་ལམ་པོ་སངས་རྒྱས་ཀྱི་གོ་འཕང་ལ་ཡིན་ནོ། དེ་ལ་ནི་དེ་ནི་ཅིག་ང་དང་ཆོས་ལུགས་རིས་སུ་མ་ཆད་པའི་ཆ་སའི་ལམ་པོའང་ཁྱེར་ཏེ་ན་གཅིག་ཡིན་ནོ་རེད་བ། སོ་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 ཞིག་མ་ནི་མེད་དེ་ནོ། གསུངས་པ་སང་ང་དང་ཚང་མ་གཅིག་མཐུན་བཅོས་ཏེ་རེད་བ། ཚང་མ་བླ་མ་ཚང་མ་ལ་གུས་པ་དགོས་ས་ནོ། བླ་མ་ཚང་མ་ལ་དད་པ། ད་དེ་ནི་ཅིག་གི་རང་ད་ཅིག་གི་དེ་བོ་ང་དང་ཡོང་དགོས་ཤེས་ཁག་ཅན་ཡིན་ནོ། ཆོས་ལུགས་ཚང་མ་ལ་ཡང་དད་པ་དང་ཡིད་ཆེས་མོས་གུས་ལ་སོགས་པ་ཡོང་དགོས་ས་ནོ། ཀ་བོ་ང་དང་ཆོས་ལུགས་གཅིག་ཙོགས་ཤིག་ལ་མ་ནི་ཅིག་གི་མ་དད་པ་དང་མ་དགའ་བ་ལ་སོགས་པ་བླ་མ་ཆོས་ལུགས་དེ་ཀུན་ནས་བླ་མ་གཞན་ཀུན་ལ་མ་དགའ་བ་དང་དེ་ཟུག་ཞིག་སོང་སོང་ན་སངས་རྒྱས་ཀྱི་བསྟན་པ་ལ་མ་དགའ་བ་དང་སངས་རྒྱས་ཀྱི་བསྟན་པ་ལ་དེ་ནི་ཅིག་གི་དད་པ་མེད་མཁན་ནང་ཙོགས་མ་ནི་ཁྱད་པར་སོ་སོ་ཞིག་མ་ནི་མེད་ནོ། གསུངས་པ་སང་ང་དང་རང་མི་ཀུན་ནས་ཅིག་གི་ད། ད་ཁ་ཅིག་བླ་མ་གྲྭ་པ་ཀུན་ནས་ཡང་ཟེར་ལ་འགྲོ་བ་ང་དང་དེ་རྒྱལ་ལ་ཡིན་ནོ་ཨའོ་ཅི་ཅིག་མ་ནོ་རྒྱལ་ལ་མ་ནོ་ཟེར་མི་འདྲ་མི་འདྲ་ཟེར་ཟེར་ད་སྤེ་ར་ཟེར་མཁན་ནང་ཡོང་འདུག་ག། ང་མ་མང་པོ་ཟེར་མཁན་ནང་ངས་ཐོས་ཤེས་པ། གསུངས་པ་སང་དེ་ཟུག་མཛད་ཅེས་མ་ནོ། ང་དང་བླ་མ་གྲྭ་པ་ཀུན་ནས་ཡིན་ན་ཡང་དེ་ནི་ཅིག་ཚང་མ་གཅིག་རེད་བ། ང་དང་དེ་ནི་ཅིག་གི་མཐུན་པོ་བཅོས་ཏེ་རེད་བ། གཅིག་དང་གཅིག་ལ་དེ་ནི་ཅིག་གི་ད་རོགས་བཅོས་ཤིག་མ་བཅོས་ཤིག་ལ་གནོད་པ་མ་ནི་སྐྱལ་ཅེས་མ་ནོ། ཚང་མ་གཅིག་མཐུན་འཆམ་པོ་བཅོས་ཏེ་རེད་བ། འོ་ད་དེ་ནི་ཅིག་གི་ཅོ་ཅེས་སི་ཆོས་པོ་ནི་གཅིག་སངས་རྒྱས་ཀྱི་གོ་འཕང་དེ་ནི་གཅིག་ད་གཞན་ནི་ཁྱད་པར་ཅང་མེད་དེ་ནོ་ལ། ད་ཅིག་ཆོ་ག་འདོན་ཚུལ་པོ་རྩ་བའི་རིགས་སོ་སོ་ཞིག་ཡོད་འགྲོ་མ་ནི་ཚང་མ་ཙོགས་སྐྱོར་དེ་ནོ་ག། ཡ་དེ་ནི་ད་མང་པོ་ཞིག་ཞུ་ཅེས་ཅང་མི་རུག་དེ་ན་ཡིན། ཐུགས་རྗེ་ཆེ། ད་དེ་ནི་དེ་རིང་ང་དང་ད་ཅིག་གི་ཕྲེང་སྐོར་གཅིག་དེ་ནས་མུ་ནི་མུ་ནི་ས་ག་ད་ཅེས་ཟིན། ད་དེ་རིང་ནི་ཕ་ལ་ང་དང་ས་ག་ཟླ་བ་འགོ་བཙུགས་ཏེ་ནོ་ག་གསུངས་པ་སང་། དེ་ནས་མུ་ནི་མུ་ནི་ཕྲེང་སྐོར་གཅིག་གསུང་བ་མཛད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ཏེ་ཏོ་མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ། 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 ཏེ་ཏོ་མུ་ནི་མུ་ནི་མ་མུ་ནི། ཏེ་ཏོ་མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ། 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 ཏེ་ཏོ་མུ་ནི་མུ་ནི་མ་མུ་ནི། ཏེ་ཏོ་མུ་ནི་མུ་ནི་མ་མུ་ནི་སྭཱ་ཧཱ། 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 ཏེ་ཏོ་མུ་ནི་མུ་ནི་མ་མུ་ནི། མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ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 ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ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 ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། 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 མ་ནི་མ་ནི་མ་མ་ནི། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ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 ། ཏདྱ་ཐཱ། མ་ནི་མ་ནི་མ་མ་ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། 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 ཏདྱ་ཐཱ། མ་ནི་མ་ནི་མ་མ་ནི། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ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 ། ཏདྱ་ཐཱ། མ་ནི་མ་ནི་མ་མ་ནི། ཏདྱ་ཐཱ། མ་ནི་མ་ནི་མ་མ་ནི་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། དེ་བཞིན་གཤེགས་པ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། གདུག་ཅན་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ར་ན་ས། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་བེ་ཀ་ས་མ་བེ་ཀ་ས། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ། ཏདྱ་ཐཱ། མ་ནི་མ་ནི་མ་མ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། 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 བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་མ་བེ་ཀ་ས། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས། བེ་ཀ་ས་བེ་ཀ་ས་མ་བེ་ཀ་ས་ར་ན་ས་མུ་ཁ་ཏེ་སྭཱ་ཧཱ། ཏདྱ་ཐཱ། བེ་ཀ་ཙེ་བེ་ཀ་ཙེ་མ་ཧཱ་བེ་ཀ་ཙེ་ར་ཛ་ས་མུ་ཁ་ཏེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སངས་རྒྱས་སྨན་བླ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཚེ་ལོ་8700་ཐུང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་མཆོད་འོས་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། ཚེ་འདས་འདི་ནས་ཚེ་འཕོས་གྱུར་མ་དང་། སྐྱེ་བ་གཞན་གྱི་བར་མ་ཆོད་པ། དེ་རུ་སྐྱེས་ནས་ནང་རྟེན་ཞལ་མཐོང་ཤོག། འདི་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཏྲི་ཡ་བྷ་ཝ་ཏུ་ཏ་ན་ཡེ་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། ཚེ་འདས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། སྐྱེ་བོ་སེམས་ཅན་ཀུན་ལ་དབང་། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། ཚེ་འདིའི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ལ་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་པས། ཚེ་འདིར་ས་བཅུ་ནོན་གྱུར་ཅིག། རྣམ་ཤེས་ཚེ་འཕོས་གྱུར་མ་དང་། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེ་གནས་པདྨའི་ཁ་ཕྱེ་སྟེ། ལུས་རྟེན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྒྲུབ་པས་འགྲོ་བ་འདྲེན་པར་ཤོག། བདེ་བ་ཅན་གྱི་ཞིང་ཁམས་ན། སངས་རྒྱས་འོད་དཔག་མེད་པ། ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྤོང་བར་ཤོག། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། རྒྱལ་བ་དམ་པའི་ཆོས་ལ་ནན་ཏན་གྱིས། བྱང་ཆུབ་ཆེན་པོའི་ས་ལ་མ་མཆིས་པ། བར་ཆད་བདུད་བཞིའི་གཡུལ་ལས་རྒྱལ་བ་དང་། མཉམ་དུ་གོང་དུ་འཕེལ་བའི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་63་གི་བཀྲ་ཤིས་ཤོག། མཐའ་བྲལ་སྤྲོས་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་དཀར་བདུན་བརྒྱུད་འབྲུག་པའི་རིང་ལུགས་ཆེ། ཆེ་བའི་གྲགས་པ་འཇིག་རྟེན་གསུམ་དུ་